དཀའ་ལས་ཁག་པོ་མེད་འགྲོ། དེ་ལས་ད་ཅིག་དགུང་ལོ་བགྲེས་པ་ཏོག་ཙམ་ཨ་ནི་ཕྱག་ལས་ད་ཕར་བཞག་ཚར་ནས་དེ་འདྲའི་གི་ཐོག་ནས་ཕེབས་ཐུབ་ན། སྤྱི་སྒེར་གཉིས་ཀའི་ཐོག་ལ་ཡིན་ནའི་ཁོ་ཁྱད་པར་ཆེན་པོ་ཡོང་ས་རེད། ཅི་རེད་ད་དེ་འདྲའི་ཅིག་དམིགས་ཡུལ་གཙོ་ཆེ་ཤོས་དེ་བཟུང་ན་དེ་བཟུང་ས་དེ་དེ་འདྲའི་རུ་སོང་བྱས་ནས་ཨ་ནི་དེ་བྱས་ཡིན། དེ་འདྲའི་དེ་ད་དེ་རིང་གི་ཆོས་ཚོགས་ཚོགས་ཡ་དེ་ང་ཚོ་ཅིག་ཚོགས་བསགས་སྒྲིབ་སྦྱང་དང་བླ་མའི་སྐུ་ཚེ་ཙམ་མ་ཡིན་པར། ནམ་ཞག་རྒྱུན་དུ་ནས་སོ་སོ་གི་དེ་མི་ཚེ་གི་ནང་ལོགས་ལ་ཅིག་ད་དེ་ཁྱིམ་ཚང་གཅིག་གི་ནང་ལ་པཱ་ལགས་དང་ཨ་མ་ལགས་གཉིས་ཡོད་ཡིན་ན། ང་རང་གི་ཐོག་མའི་དམིགས་ཡུལ་རེ་བ་བསམ་བློ་གཏོང་བ་ཡིན་ན་ཅིག་གྲོ་ཞོ་གཏོང་ཡག་ཟེར་དེ་ཞེ་པོ་ཅིག་ཕྱུ་པ་མགོ་རྙོག་པོ་དང་དེ་འདྲ་གལ་ཆེ་དགོས་ཀྱི་མ་རེད། གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་ནང་ལ་ཡིན་ན་ཡང་ཅིག་ཚེས་བཟང་དུས་བཟང་དང་དེ་འདྲའི་སྐབས་ལ་དེ་པཱ་ལགས་ཨ་མ་ལགས་གཉིས་གཅིག་པོ་མ་གཏོགས་མེད་པ་ཡིན་ན་ཡང་ཕྱུ་པ་གཏོང་སྟངས་འདྲ་བོ་ཅིག་འགོ་ཚུགས་པ་ཡིན་ན་ཡག་པོ་འདུག་དྲན། ང་རང་ཀུན་སློང་དེ་འདྲ་ཅིག་ཡོད། ཨ་ནི་ད་གིན་ཁ་ཤས་དེ་ནས་བཀའ་མོལ་ཞུ་གི་ཡོད། དེ་ཕྱུ་པ་གཏོང་སྟངས་གཏོང་སྟངས་འདྲ་བོ་དེ་ང་ཚོ་གཏོང་ཆོག་གི་རེད་ཟེར་དེར་བཀའ་འདྲི་ཞུ་གི་རེད། ད་དངོས་གནས་གཏོང་ཆོག་ཏུ་ཆོག་ད་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཡོད། ད་དེ་ཅི་སྤྱིར་བཏང་ནམ་རྒྱུན་གསང་སྔགས་ཉམས་ལེན་བྱེད་དུས་ཙམ་པ་ལ་ཨང་དགོས་ཀྱི་རེད། ཕལ་ཆེར་རྗེ་བཙུན་སྒྲོལ་མའི་གི་ཨང་རག་མ་མྱོང་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི། དེ་ཡིན་དུས་ཙམ་པ་ལ་སྒོ་སྒྲོ་ཞོ་དང་འབྲེལ་བའི་སྒོ་ནས་ཕྱག་ཕྱག་ལ་བཏང་དུས་ཚོ་ཨང་ཡོད་མེད་ལ་མ་གཏོགས་པའི་སྤྱིར་བཏང་ནམ་རྒྱུན་ང་ཚོ་ཅིག་ད་ཁོ་རང་ལ་བཏང་དུས་ཅིག་མང་པོ་ཞིག་ཨང་ཡོད་མེད་ལ་མ་གཏོགས་གཏོང་རོགས་རེད། ཡིན་ན་ད་སྒེར་སོ་སོ་གི་ཉམས་ལེན་བྱེད་དུས་ཨང་མེད་ན་ཕལ་ཆེར་གཏོང་ཆོག་པ་ཡིན་ན། དེ་ཡིན་དུས་ད་ཨང་ཡོད་པའི་ཐོག་ནས་གཏོང་བ་ཡིན་ན་གཏོང་མ་ཆོག་ཁེ་ཁུ་ཅིག་ཡོད་མ་རེད། དེ་ཡིན་དུས་ད་ནམ་ཞག་རྒྱུན་དུ་ད་དེ་རིང་འདི་ལ་བཙུད་པ་ཙམ་མ་ཡིན་པ། དེའི་ཆོ་ག་འགྲོ་སྟངས་ག་རེ་འགྲོ་དགོས་འདུག་ཅིག་ག་ལ་ག་རེ་ག་རེ་དགོས་འདུག་ག་རེ་བྱེད་དགོས་འདུག་ཨ་ནི་བསམ་བློ་གཏོང་སྟངས་དེ་ཚོ་ཐོག་ལ་ཁོ་ག་རེ་ཡིན་ན་ཅིག་ཏིས་བག་ཆགས་བྱུང་བ་ཡིན་ན། སོ་སོ་སོ་མི་སྡེའི་ནང་ལ་ཡིན་ན་ལག་ལེན་བསྟར་ཡག་ཡོང་དགོས་པ། འོ་གཅིག་དེ་དེ་ཡིན། ད་གཉིས་པ་དེ་ད་ལྟ་དེ་གཅིག་དེ་ཆོས་ཚོགས་དེ་ཆེ་ད་ད་གོང་ལ་ཞུས་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཞབས་རིམ་དང་། དེ་འདྲའི་འབྲེལ་བསྡད་དུས་ཙམ་པ་ལ་ད་ཁོང་བསྟན་པ་དང་འགྲོ་བ་སྤྱི་ལ་ཕན་ཐོགས་ཀྱི་སྐྱེས་བུ་དམ་པ་ཞིག་ཡིན་དུས་ཙམ་པ་ལ་དེའི་ཆེད་དུ་བྱས་པ་ཡིན་ན་ང་རང་ཚོ་གི་ཕྱིའི་བྱ་རྒྱུ་དེ་ཡང་བསྟན་པ་དང་འགྲོ་བ་སྤྱི་ལ་ཕན་བདེ་གི་བྱ་བ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཀུན་སློང་དེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས། ཨ་ནི་ཅིག་སོ་སོ་གི་ཚེ་འདི་ཡི་བདེ་ཐབས་ཙམ་དང་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཙམ་དུ་མ་ཡིན་པར། ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་དེའི་ནང་གི་ཐམས་ཅད་མཁྱེན་པའི་གོ་འཕང་ཞིག་ཐོབ་དགོས་ཀྱི་འདུག་བསམ་ནས་དེའི་ཆེད་དུ་ལ་ད་ང་རང་ཚོ་ཅིག་དངོས་གནས་དེ་རིང་སྐབས་སུ་བྱས་བསྡད་ཡ་དེ་རྗེ་བཙུན་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་དེ་འདྲའི་དོན་ཞིག་གོ་སྒྲིག་ཞུ་ཞུས་ཡོད། ཟུང་དུ་འབྲེལ་སྟངས་དེ་ག་རེ་རེད་ཟེར་ན་སྤྱིར་བཏང་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་དེ་ཡབ་ཡུམ་རེད། སེམས་ཅན་ག་འདྲ་ཅིག་སངས་རྒྱས་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་གི་སྐུའི་གོ་འཕང་མངོན་ཤེས་དགོས་རེད་དྲན་གྱི་ཡོད། ང་ནམ་ཞིག་ཏུ་སྤྱིར་བཏང་ང་ད་ལྷ་ཁ་ཤས་ཀྱི་བསྐྱེད་རིམ་ནང་དུ་འགྲོ་ལ་ཡོད་རེད། ཡིན་ན་ཁ་ཤས་ནང་ལ་གསལ་པོ་དེ་འདྲ་ཡོད་མ་རེད། ལྷ་གྲངས་ཉུང་ཉུང་འདྲ་བོ་དང་དེར་ཆེད་དུ་དཔེར་ན་ལུས་དཀྱིལ་འདྲ་བོ་ཅིག་ཡག་པོ་ཡོང་མཁན་ཅིག་ཡིན་ན་དེའི་ནང་ལ་མིང་ལོགས་ཀ་དེ་འདྲ་ཡོད་རེད་མ་གཏོགས་ཅིག་ལ་རྩ་བའི་ཆ་ནས་ཨ་ནི་རྗེ་བཙུན་སྒྲོལ་མ་དང་འཕགས་པ་སྤྱན་རས་གཟིགས་མེད་རྒྱུ་རྐང་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སེམས་ཅན་ག་འདྲ་ཅིག་སངས་རྒྱས་དགོས་ཡོད་ན་འཕགས་པ་སྤྱན་རས་གཟིགས་ལ་གོ་འཕང་མངོན་དུ་བྱེད་དགོས་པ་རེད། ལྷག་པར་དུ་ཡང་འཕགས་པ་སྤྱན་རས་གཟིགས་དེ་རིགས་ཀུན་སྙིང་རྗེའི་རང་གཟུགས་དང་རྗེ་བཙུན་སྒྲོལ་མ་རྒྱལ་བ་ཀུན་གྱི་ཕྲིན་ལས་ཀྱི་རང་གཟུགས་རེད། ཨ་ནི་གཉིས་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་དེ་བོད་ཁ་བ་གངས་ཅན་གྱི་ལྷག་པའི་ལྷ་སྐལ་རེད། རྗེ་བཙུན་སྒྲོལ་མ་ཡང་ད་ག་ནང་བཞིན་བྱས་ཏེ་ད་ང་ཚོ་ཆོས་ཀྱི་ངོ་བོ་རྣམ་གསུམ་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་བོད་གངས་ཅན་གདུལ་བྱའི་ཆོས་ལུགས་ཀྱི་ཐོག་ལ་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ཟུང་དུ་འཇུག་པའི་དོན་ཨ་ནི་གནང་བསྡད་ཡ་དེ་འདྲའི་ཅིག་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་གི་སྐོར་ལ་ང་རང་ཚོ་གིས་ད་ཅིག་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་ཨ་ནི་ང་རང་གི་སྤྱིར་བཏང་གི་སོ་སོའི་ཞེ་པོ་ཅིག་ཉམས་ལེན་བྱེད་ཐུབ་མཁན་དེ་འདྲ་མེད་མཁན་ཡིན་ན་ཡང་གང་བྱེད་ཀྱི་ཡོད་པ་དེའི་ནང་ལ་རྡོག་སྒྲིལ་ས་གཅིག་དང་དམིགས་རྟེན་ཆེ་ཤོས་བཞག་ས་གཅིག་ལ་འཛིན་གྱི་ཡོད་དམ་གྱི། དེ་ཡིན་དུས་ཙམ་པ་དེ་རིང་དེ་དངོས་སུ་ཕེབས་མཁན་ཚང་མ་ལོག་གི་ཡང་དེ་འདྲ་ཅིག་དགོངས་པ་བཞེས་ནས་ཨ་ནི་འོ་སྐྱབས་འཇུག་གནང་རོགས་ཞེས་ཞུ་ཡ་དེ་ཐོག་མའི་གི་ད་ཀུན་སློང་འཁྱེར་ཕྱོགས་འདྲ་བོ་དེ་རུ་ཐུག་ནས་འོ་ཞུ་ཡ་དེ་རིང་ཐུགས་རྗེ་གནང་། ཞབས་ཀྱི་པདྨོ་ལ་བཏུད་པས། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་རི་ཝཱ་རེ་ཨ་ར་ཧ་ཏཾ་པྲ་ཏཱི་ཙ་བོ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་རི་ཝཱ་རེ་པྲ་ཏི་པྲ་ཏཱི་ཙ་བོ་སྭཱ་ཧཱ། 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 ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་རི་ཝཱ་རེ་ཨ་རོ་གྱ་པྲ་ཏཱི་ཙ་བོ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་རི་ཝཱ་རེ་ཀེ་ སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་དུར་མི་ཏེ་པ་ཏི་ཏ་ཝ་སྭཱ་ཧཱ། ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་སྭཱ་ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་གནྡྷེ་པ་ཏི་ཏ་ཝ་སྭཱ་ཧཱ། ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་ར་ས་པ་ཏི་ཏ་ཝ་སྭཱ་ཧཱ། ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་པྲཛྙཱ་པ་ཏི་ཏ་ཝ་སྭཱ་ཧཱ། ཨོཾ་སརྦ་ཏཐཱ་ག་ཏ་ས་པ་རི་ཝཱ་ར་པ་ཏི་ཏ་ཝ་སྭཱ་ཧཱ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་བཤམས་ཡིད་ཀྱིས་སྤྲུལ་ནས་པ། འཕགས་པའི་ཚོགས་རྣམས་ཅི་གསུང་སོགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་བླ་མེད་མཐའ་ཡས་པ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ཅིག། སྙིང་པོ་མེད་དོ་འགྲོ་བ་ཡི། དེ་ལས་རྟག་ཏུ་བདག་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོའི། བཀྲ་ཤིས་བདེ་ལེགས། ཞལ་འདེབས་ཕུལ་ས། ཞལ་འདེབས་ཕུལ་ཏེ་ཤག། འཇིགས་པ་ཡོད་ཀྱི་རེད་འདྲེ་འདི་ལ། ཡ་ད་འདི་རོགས་པ་ཅིག་དགོས། ཞལ་ལག་གྲ་སྒྲིག། ད་ཕོ་གསར་སྟག་ར་གསུམ། མཉེས་པོ་གནང་དགོས། མི་15་དང་ཚོ་ཞུ་གོ་ཞུ་གོ་ལ་མ་ར་གོ་ར། ཡ། རེད་ད་པའི་ཞུ་གོ་དེ་ངའི་ལྷ་མ་ཡིན་དེ་ཡིན་ནི་མ་འདའ། ཡ་གཅིག་བྱས་ན་ཡ་ཡིན་ད། དུས་ནི་སྤྲད་ནི། འདི་བྱེད་དོ་ཚང་། རྒྱལ་བ་ལ། མ་དར་ཐེ་རེ་སར་ད་ཅི་ལྷ་སྒྲོན། ཨོ། ཨོ་ཡོད་ཨ། ཨོ། ནང་ལ་མེ་ཡོད་ས་མ་རེད། སྒོ་ཅན་གྱི་འདུག། Danke schön། ང་ཚོ་སུད་སི་རི་ཀོན་དགོན་པ་ལ་ད་རེས་སྒྲོལ་ཆོག་གོང་ས་མཆོག་གི་སྐུ་ཚེའི་ཆེད་དུ་ལ་སྒྲོལ་ཆོག་ད་ལྟ་ད་ལོ་གཅིག་རིང་ག་ལ་འདུག་སེ་བྱས་ནས་ཚོགས་ཡ་རེད་ཤག། ཨ་ནི་ང་ཚོ་ད་ད་རེས་ཐེངས་མ་དང་པོ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ད་ད་རེས་ང་ཚོ་དེ་ལ་སྤྱི་ཟླ་8་པའི་ཚེས་4་རི་ཀོན་དགོན་པ་ལ་ནི་སུད་སི་རི་ཀོན་དགོན་པ་ལ་ད་ལྟ་སྒྲོལ་ཆོག་ཐེངས་དང་པོ་འགྲོ་ཆེ། ད་ངའི་གི་ཐོག་ནས་ཐེངས་མ་དང་པོ་ཆགས་ཀྱི་འདུག་ར། འགྲོ་ཡ་དེ་དེ་འདྲ་ང་གོ་མ་མྱོང་དེ། ང་ཚོ་འདུག་སེ་བྱས་ནས་ཐེངས་མ་དང་པོ་སྒྲོལ་ཆོག་དེ་ད་རིང་ཚོགས་རེད། དེ་ད་ལྟ་རི་ཀོན་དགོན་པ་ནས་འདུག་སེ་བྱས་ནས་གྲ་སྒྲིག་གནང་གི་འདུག་ཁོ་རང་ཚོས་གི་དེ་བྱེད་ཀྱི་འདུག་ཨ་ནི་ད་ལྟ་དེ་ང་ཚོ་གོང་ས་མཆོག་གི་སྐུ་ཚེའི་ཆེད་དུ་ལ། འདུག་སེ་བྱས་ནས་ད་ལོ་གཅིག་རིང་ག་ལ་ཟླ་བ་རེ་རེ་ལ་ཚོགས་ཡ་རེད་ཤག་ཨ་ནི་མི་མང་ད་རིང་ཡང་མང་པོ་ཕེབས་ཤག་མཇུག་མ་ཟླ་བ་ཡང་ག་ལས་མང་ང་ཕེབས་པའི་རེ་བ་ཡོད། ཨ་ནི་དཔེ་ད་ཡག་པོ་ཞེ་དྲག་བྱུང་སོང་། སྒྲོལ་ཆོག་འདུག་སེ་བྱས་ར། ད་ག་ནང་བཞིན་གྱི་གྲ་སྒྲིག་ཡག་པོ་གནང་ཤག་ཞལ་ལག་དང་དཔེ་གྲ་རྒྱས་པོ་ཞིམ་པོ་ཞེ་དྲག་བྱུང་སོང་། ཤ་མེད་ཡིན་པ་བྱས། ད་རིང་གནམ་གང་ཡ་རེད་འདུག་ལགས་སོ། མཇུག་མ་མཇལ་ཡོང་། མཇུག་མ་དེ་ལ་ད་ལྟ་གཟའ་སྤེན་པ་གཟའ་ཉི་མ་ཡོང་ཡ་དེ་ལ་ང་ཚོ་ཕ་གི་ལ་སྐྱབས་རྗེ་གླིང་རིན་པོ་ཆེ་ལ་ཕེབས་ཀྱི་ཡོད་རེད་བ། འོ་དེ་ལ་མཇལ་ཡོང་། ཚེ་རིང་ཚང་མ་ལ།